པུ་ཞིག་གཏོང་གནང་གི། ཨ་ལེ། ཐོད་རྒལ་ག་འདྲས་བཏང་གནང་གི། ཨའི་ཀྱེ། མི་ལྐུགས་པའི་བཟོ་འདྲ་ཡོད་མཁན་གཏམ་རྒྱུད་ཡག་སྐྱ་པོ་ཅིག་ཤོད་གི་གསུང་གི། ད་དེ་བསྟོད་བསྔགས་ད་རེད་པས་ནི། བསྟོད་བསྔགས་འབའ་གོ། ལྐུགས་པའི་བཟོ་འདྲ་རེད་ཅེས་མ་གཏོགས་ལྐུགས་པ་ཟེར་བཤད་མེད་པ་དེ། ཡོང་བ་ཡོང་བ་ཡོང་བ། ད་བྱས་ན་ཅོ་རྡོ་རྗེ་ལགས། ལོ། དེ་རིང་ཁྱེད་རང་ང་གཉིས་ཀྱི་ལེ་ཚན་ནང་ལ་ཞུགས་གནང་བྱས་སེམས་ནང་ལ་ཡ་དགའ་པོ་ཞེ་པོ་བྱུང་མེད་འགྲོ་ལགས། བྱས་ཙང་དགའ་པོ་ལགས། ཨོ་ལེ། དགའ་པོ་བྱུང་སོང་ཞེས། དགའ་པོ་བྱུང་ལེ། སེ་བ་བྱས་ཤོག་ཅོ་རྡོ་རྗེ་ལགས། ལོ། གོ་ཐོས་ལ་ཡ་སྔས་མ་ཁྱེད་རང་ཕག་པ་གསོས་གནང་གི་ཡོད་ཟེར་གྱི་འདུག་དེ་ཤ་ཕག་པ་རེད་པས། དེ་ཤ་མི་པ། ཕག་པ་གི་ཟེར་འདྲ་གང་སུ་གོ་ནོ། དགོངས་མ་ཚོམ་དགོངས་མ་ཚོམ་དགོངས་མ་ཚོམ། ངས་ཟེར་ན་དེ་ཤ་ཕག་པ་གསོས་གནང་གི་ཡོད་པས་ཞུ་གི་ཡོད། ཨ་ལས་མེད་མེད་མེད། དེ་ཤ་ང་པ་ཕྱུགས་གསོ་གི་ཡོད་ལེ། ཨ་ལས། ད་བྱས་ན་ཁྱེད་རང་རོ་པག་རྡོ་རྗེ་མ་རེད་པ་ཨ་ནི། ཁྱེད་འདྲས་ང་མི་སྟོང་ན་འདག་ར་བའི་དཀྱིལ་དེ་རོ་པག་རྡོ་རྗེ་རོ་པག་རྡོ་རྗེ་མ་གསུང་མྱོང་འདོད་ན། དགོངས་པ་ཁྱོད་མ་ཚོམ་དགོངས་པ་མ་ཚོམ་ལགས། པ་ཕྱུགས་རྡོ་རྗེ་འདག་པ་དེ། ཡོང་ང་ཡོང་ང་ཡོང་ང་། ཅོ་རྡོ་རྗེ་ལགས། ལོ། ད་བྱས་ན་ཁྱེད་རང་གིས་བ་ཕྱུགས་གསོ་དགོས་པའི་རྒྱུ་མཚན་ག་རེ་རེད་པས། ཨ་ལས། ད་དེ་འདུག་སེ་པོ་གོ། ད་དེ་ཤ་གྲོང་ཁྱེར་ནང་མི་དེ་ཚོས་ཟོག་པོའི་བདེ་ཐང་སྒང་ལ་དོ་སྣང་ཞེ་པོ་གནང་གི་གང་། རེད་རེད་རེད། བྱས་ཙང་ངའི་བ་ཕྱུགས་ཀྱི་འོ་མ་གསོས་པ་དེ་ཚོ་དང་མར་གསོས་པ་དེ་ཚོ་ཁོ་རང་ཚོས་དགའ་པོ་དད་པོ་ཅིག་གནང་གི་རེད། རེད་རེད། ད་བྱས་ན་ཁྱེད་རང་གི་འོ་མ་མང་ཉུང་དང་སྤུས་ཚད་དེ་ག་འདྲ་ཡོད་རེད། ངའི་འོ་མ་མ་གོ། ངའི་བ་ཕྱུགས་ཀྱི་འོ་མ། ད་ཁྱེད་རང་གཉིས་ཀས་སྐད་ཆ་སྐོར་ཡག་པོ་ར་ཅིག་ཤོད་ཡོད་སྐོར་ཐུག་མི་ནོ་ལ། ཙི་ཙི་ཁྱེད་རང་ནི། ཅོ་རྡོ་རྗེ་ལགས། ལོ། ད་བྱས་ན་ཁྱེད་རང་གི་བ་ཕྱུགས་ཀྱི་འོ་མ་དང་མར་ལ་ཡ་ཚོང་རྟགས་ཡོད་རེད་པས། ཨ་ལས་ཡོད་པ་ཡོད་པ་ལ་འདུག་སེ་པ་གོ་ལ། རོ་པག་རྟགས་ཅན་གྱི་བ་ཕྱུགས་ཀྱི་འོ་མ་རོ་པག་རྡོ་རྗེ་ཚད་ཡོད་ཀུང་སི་ནས་བཟོས། དངོས་གནས་གྱོང་ པོ་བྱུང་གྱོང་པོ་བྱུང་གྱོང་པོ་བྱུང་། ཡིན་པ་བྱུང་། ད་དེང་སང་ང་ཚོ་ཞིམ་པོ་ཡིན་ནས་དབུལ་པོའི་གནས་ནས་བྲོས་པ་སྔོན་ལ་བསམ་པ་དབུལ་པོའི་ངོས་ནས་བྲོས་པ། རེད་རེད་རེད་རེད། ད་བྱས་ན་ཅོ། ལགས། ཁྱེད་རང་ཚོའི་ཀུང་སིའི་ནང་ལ་བ་ཕྱུགས་ལས་ཀ་བྱེད་མཁན་ག་ཚད་ཡོད་རེད་པས། ལགས། ད་བ་ཕྱུགས་ཀྱི་ལས་ཀ་བྱེད་ཐུབ་པ་ནི་ད། བ་ཕྱུགས་གསོ་ཡག་གི་ལས་ཞུགས་མི་སྣ་ཨ་ས། ཨོ་རེད། རེད་རེད་རེད། ལས་ཞུགས་མི་སྣ་ག་ཚད་ཡོད་རེད་པས་ལགས། ད་ལས་ཞུགས་མི་སྣ་ཆ་བཞག་ནི་ཁྱོན་བསྡོམས་པའི་གྲོང་མི་30་ལྷག་ཙམ་ཡོད་པ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ཡིན་ནའི་ཁྱེད་རང་གཉིས་ཀས་བོད་སྐད་སྐོར་ཡག་ར་ཅིག་ཤོད་སྐོར་ཐུག་མི་ནོ་ལ། ཁྱེད་རང་གཉིས་བོད་སྐད་ད་ངའི་པ་ཕའི་རྒྱ་སྐད་ལས་སྡུག་ག་ད། གཟིགས་མོ་ལྷན་རྒྱས། ཁོ་རང་ཚོའི་གྲོང་ཚོའི་གྲོང་མི་མང་པོ་ཞིག་སོ་སོའི་ནང་གི་སྒོ་འགྲམ་ནས་ལས་ཞུགས་ཐུབ་བྱས་ཡོང་འབབ་འཕར་སྣོན་བྱུང་བ་དེ་ནི་གནད་འཕིགས་དབུལ་སྐྱོར་གྱི་བྱ་སྟོབས་ཡག་པོ་ཞིག་རེད་ཤག་ད་རང་རེད། ད་བྱས་ན་ཅོ་ལགས་ཁྱེད་རང་གིས་བརྙན་འཕྲིན་སྟོན་མཁན་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་གྲོགས་པོ་ལྷན་རྒྱས་ལ་བཀའ་མོལ་ཅིག་གསུང་རོགས་གནང་། ལོ་ལོ་ལོ་ལོ། ད་དེང་སང་ང་ཚོ་ཞིམ་པོ་ཡིན་ནས་ཕྱུག་པོའི་ལམ་དུ་བསྐྱོད་པ་ཐབས་ཤེས་དགུ་པ་གོ། རེད་རེད་རེད་རེད། མིས་གང་བྱེད་ཀྱི་ས་ནས་དེ་ལེན་འདོད་བྱེད་དོ་མེད། རེད་རེད་རེད་རེད། དཔེ་ཆ་བཞག་ནི། མོ་ཊ་སི་ཏེ་ཨར་སྙུང་པོ་ཡག་པོ་འདུག་བསམ་བྱས་མི་གང་གོ་ཉོས། འོ་ལེ། གཞུག་དེ་ལེགས་མ་རབ་བྱས། མི་སྐོར་སི་ཏེ་ཨར་སི་ཆགས་འདུག་ག་འདྲས་སེ། སི་སི་ཅི་ཏའི་ཧོན་བྱས། ཁ་དེ་ཨར་ཇོ་ཇོ་ཡག་སྐྱེས། སི་ཏེ་ཨར་ས། ཨ་ནི་འདྲ་པོ་སུ། འདྲ་པོ་འདྲ་པོ་འདྲ་པོ། ཡོང་ང་། ད་བྱས་ན་ཁྱེད་རང་གིས་བརྙན་འཕྲིན་སྟོན་མཁན་གྲོང་ཁྱེར་ནང་བཞུགས་པའི་གྲོགས་པོ་ལྷན་རྒྱས་ལ་བཀའ་མོལ་ཅིག་གསུང་གནང་དང་། ལགས་ལགས་ལགས། ད་གྲོང་ཁྱེར་ནང་མིའི་འཚོ་བ་ཡག་བདེ་པོ་ཞིག་འབབ་གོ། རེད། ཡིན་ནའི་བདེ་སྐྱིད་ཀྱི་རྩ་བ་ནི་དེ་ཐང་ཆད། བྱས་ཙང་ངའི་བ་ཕྱུགས་ཀྱི་འོ་མ་གསོས་དོ་མང་ཙམ་བྱིན་ཡག་པོ་ཡོད་པ། རེད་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 རེད། རེད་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 རེད། ང་རང་ཆ་བཞག་ནའི་ལས་དུས་རྒྱུན་བ་ཕྱུགས་ཀྱི་འོ་མ་བཏུང་ཡ་ལ་དགའ་པོ་ཞེ་པོ་ཡོད་ད། ཨ་ལས། ལྷག་པར་དུ་ཉིན་ལྟར་རེ་བཞིན་བྱ་དེའི་སྒོ་ང་རེ་རེ་ཟ་ག་བྱེད་ཀྱི་ཡོད་ད། ཡག་པོ་ཞེ་པོ་ཞིག་པ། ཉིན་ལྟར་རེ་བཞིན་བྱ་དེའི་སྒོ་ང་བཞིན་གནོད་པ་ཡོད་པ་གོ། དེ་གནོད་པ་ག་རེ་ཡོད་རེད། ལྕམ་དཀའ་ལས་བདེ་པོ་ཅིག་ཁ་པ་དེ་ནི། ད། ཟ་ཡ་འཐུང་ཡ་ཕར་བཞག་ཏུང་ཏོ་ཁྱེད་རང་ཚོས་དགོང་མོའི་ཉལ་ཆས་ནང་མར་ཉལ་ཚར་ནས་ཁ་པར་ལྟ་ཡ་མར་དྲན། གནོད་སྐོར་བདེ་པོ་ཅིག་ཡོད་པ། ཧ་ལས། གནོད་པ་ག་རེ་ཡོད་རེད། ཁ་པར་གློག་ལམ་སང་རྫོགས་པ་དེ་ནི། ད་ཁྱེད་རང་ ཁྱེད་རང་ནི་ཞལ་ཤོབ་ཚར་འདི་འདྲ། ཐུགས་རྗེ་གནང་། ད་དེ་རིང་ང་ཚོའི་ལེ་ཚན་ནང་དུ་ཅོ་རྡོ་རྗེ་ལགས་ཕེབས་བྱས་ང་ཚོའི་གི་བཅར་འདྲི་དང་ལེན་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་ལགས། ཡ། ད་ཚར་ནོ། ཨོ། ཨ་ཙི། ད་འདི་ལས་ལས་ཚ་ཕར་ལྷུག་ཤིག་ཤིག་བྱས་ཆུ་ཚོད་2་3་ཅིག་བཤད་འདག་པ་དེ་ནི། ལགས། ཨ་ཙི། ང་ཚོའི་དེ་ཡ་དུས་ཚོད་གཏན་འཁེལ་ཡོད་ད། རེད་ནི། ཨ་ཙི། འདུག་ན། ཁྱེད་རང་ཉིན་སྔོན་ལོག་དེ། ལགས། འོ། ངས་འདི་རུ་ཁོང་ཚོ་དང་མཉམ་དུ་ཅི་འདྲའི་མི་འདྲ་ཟེར་ཁྱུག་སྟེ། དངོས་གནས་ཡོང་གི་མ་རེད། ཡོང་མ་རེད། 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 དེ་ང་སེམས་ནང་སྐད་ཆ་མང་བདེ་པོ་ཅིག་ཁོ་ན་ཚོ་ཤོད་ཡ་ཡོད་ཆེ། དངོས་གནས་ཡོང་མ་རེད། ད་ཞུ་གོ་ཡིན་ད། ཞུ་གོ་ཞུ་གོ་ཞུ་གོ། འོ་འོ་འོ། ད་བྱས་ང་ལྷོག་ནས་འདས་ཉོ་འགྲོགས་དང་དེ་ཁྱེར་ཤོག་ལགས་སོ་ལགས་སོ་ལགས་སོ། ཕུལ་ཤོག་ཕུལ་ཤོག་ཕུལ་ཤོག་ཕུལ་ཤོག། གཟིགས་མོ་ལྷན་རྒྱས། ཐེངས་འདིའི་མཐོང་ཐོས་ཕྱོགས་གླེང་གི་ལེ་ཚན་ཚང་མ་ཞུས།